འོ་ན་དགའ་འོ་ན་དགའ་འོ་ན་དགའ། དགའ་དགའ་ཕེ་མི་ལི། Hi, hello, དགའ་དགའ་ཕེ་མི་ལི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོའི་གི་བརྙན་ཐུང་འདི་ག་རེའི་ཐོག་ལ་ཡིན་ལབ་ན། ད་ཁྱེད་རང་ཚོ་ཊའི་ཊལ་སྒང་ལ་མགོ་ཚོས་ཡོད་རེད་བ། ཡ། ང་ཚོ་གི་བྲིས་བཞག་ཡོད་རེད་བ། ཡིན་ན་ཡང་ད་རུང་ང་ཚོས་དེ་འགྲེལ་བཤད་རྒྱག་ཆོག་པ་ཞུ་ར། ཡ། ད་ག་ཡུན་རིང་པོ་རྗེས་ལ་ང་ཚོ་བ་མ་རེད། ཡ། ཡུན་རིང་པོ་རྗེས་ལ་ང་ཚོ་ཅེ་ལེན་ཇི་འཁྱེར་ཡོད་རེད་བ། ཨ་ནི། ཡ། ང་ཚོ་དེ་རིང་ད་ག་ང་གཉིས་ད་ཁང་པ་གསར་པ་ནང་ལ་ང་ཚོ་ཅེ་ལེན་ཇི་དང་པོ་ཆགས་ཀྱི་རེད་འདི། ཨ་ནི་ང་གཉིས་ཀྱི་ཅེ་ལེན་ཇི་དེ་ག་རེ་ཡིན་ལབ་ན། ང་ཚོ་ལ་རི་ཀུ་ཨེ་སི་ཊི་མང་པོ་སླེབས་སོང་ར། ཡ། ཅེ་ལེན་ཇི་མང་པོ་བྱས་ལ། ཡ། རི་ཀུ་ཨེ་སི་ཊི་དེ་མང་པོ་སླེབས་སོང་ར། ཨ་ནི་དེ་ཕྱིན་ནས་ང་ཚོ་གི་ད་ག་ག་ཡི་དེ་གཅིག་བྱེད་བཞག་འོ་ལ་སི་ང་ཚོ་ཆེ་ང་ད་ཤེས་ཀྱི་ཡོད། ཡིན་ན་ཡང་ད་ཁྱེད་རང་ཚོ་ཆེད་དུ་ང་ཚོ་བྱེད་ཀྱི་ཡོད་ར། ཅེ་ལེན་ཇི་དེ་ག་རེ་རེད་ག་ཅེ་ལེན་ཇི་ག་ཡིན་ལབ་ར་ངས་བསྟན་གོ། ཏན་ཏན། ཏན་ཏན། དེ་རེད་དེ། ཁག་དེ་རེད་བ། དེ་དེ་བ་ཁག་དེ་ཚད་ར་ཡ་ཁག་པོ་ཞུ་དེ་རེད་བ། ཨ་ནི་ང་ཚོ་མདང་དགོང་དེ་རྒྱ་གར་ཚོང་བ་འགྲོ་ཡིན་པ། ཉོ་ག་རྒྱ་གར་ཚོང་བ་འགྲོ། ཨ་ནི་ཉོས་ཡིན་པ་ཁག་དེ་གཉིས། ཨོ་ཁེ། ཨོ་ཁེ་གའི་སི། ད་ང་ཚོ་དེ་རིང་ཡ། ཡ། དེ་ཁག་དེ་དང་དེ་ལེ་མོན་ཟ་ཡ་གི་ཅེ་ལེན་ཇི་བྱས་ཡིན་ར། ཡ། མཐོང་གི་རེད། ཨ་ནི་ད་འདི་ག་འདྲ་ལབ་ན་ག་འདྲ་བྱས་རེད། 10 by 10 ཟེར་རེད། མ་རེད་མ་རེད། མཉམ་དུ་ཟེར་རེད། མཉམ་དུ། མཉམ་དུ་རེད་བ། སྐར་མ་གཉིས་སྐར་མ་གཉིས་དུས་ཚོད་ཡོད་རེད་བ། ཨ་ནི་ཁྱོད་རང་གཅིག་ང་གཅིག་ཟ་ཐུབ་ཟ་མ་ག་ཡིན་མིན་ཟ་དགོས་ཡོད་མ་རེད། ད་ཟ་ཅེ་ལེན་ཇི་རེད་བ། ཡིན་མིན་ཟ་དགོས་ཡོད་མ་རེད། ཟ་མ་ཐུབ་ན་ལག་པ་བཀན་ཡང་ཤོག་ཟེར་རེད་བ། མ་རེད། ད་སྐར་མ་གཉིས་ན་ག་བ་ཚང་མ་ཟ་ཐུབ་རེད། མ་རེད། ཚང་མ་མ་རེད། དང་པོ་འདི། ཁག་དེ་གཅིག་པོ་སྐར་མ་གཉིས་རེད་བ། ནེག་སི་སྐར་མ་གཅིག་འདི་ལེ་མོན། ཟ་གི་ཟ་ཅན་ཅིག་ཅིག་བྱས་རེད། སྐར་མ་གཉིས་གཉིས། ཕར་སི་དང་པོ་དང་པོ་འདི་རེད་བ། འདི་སྐར་མ་གཉིས་ན་ཚང་མ་ག་ཟ་ཐུབ་རེད། ད་བྱས་རེད་ད་མ་རེད། ཅེ་ལེན་ཇི་རེད་བ། ཨ་མ་དེ་ད་བྱ་བ་རེད་འདི་ཞུ་ག་ལ་ཞིག་ཚོ་ཟིན་འདི་ཅེ་ལེན་ཇི། ང་ཚོ་ལག་པ་བྱེད་དེ་ར་ད་རུང་འདི་ག་བྱེད་ན་ཚར་ཟིན་འདུག་གོ་ཡི། ཁག་དེ་སྐར་མ་གཉིས་རེད་བ། ཨ་ནི་ལེ་མོན། ང་ཚོ་ཨེ་རེད་ཞུ་དེ་སྐར་མ་གཉིས་སྐར་མ་གཉིས་པོ་ད་ཟ་དེ་བར་ད་སུ་ག་ཡ་ཡོད་མ་རེད་ད། ཡ། ལྷག་མ་དེ་ཡང་བཞག་ར། ཡང་ནེག་སི་ལེ་མོན་བྱེད་ད། ད་སུ་སུ་ཟ་དེ་ཀ་ཊི་ནིའུ་སྐར་མ་གཉིས་པོ་ར་ཟ་དེ་ད། ཡ། སུ་གི་ན་ང་ཡོང་ས་མ་ལ་ན་ནི་ཤོར་ཚར་ད། ཡ། ལེ་མོན་གཅིག་ཡོད་ར། ལེ་མོན་གཅིག་དེ་ངས་གཏུབ་ཡིན་པ། པིས་བཞི་བཟོས་ཡོད་ར། བཟོས་ཡོད་ར། Yes. པིས་བཞི། Oh my God. ང་ཞིག་ཡིན་ཡ་གུ་འདི་འདྲ་ཅེ་ལེན་ཇི་ད་ང་པོ་ཡ། ཨ་ནི། ཁག་དེ་ད་ང་ཡང་ཟ་ཐུབ་ཀྱི་མེད་དྲང་མོ་བྱས་ར། ལེ་མོན་ཁོ་ཟ་རོ་ཁོ་ཟ་ལེ་མོན། མ་རེད། ཁོ་ཟ་རོ། མ་ལེ་མོན་ཟ་ཡ་དགའ་བོ་ཡོད་ར། ལེ་མོན་དགའ་བོ་རོ། ཁག་དེ་ང་དགའ་བོ་མེད། ཨ་ནི་ཅེ་ལེན་ཇི་དེ་ར་གལ་སྲིད་མཐའ་མ་དེ་ལ་ཤོར་ན་ར་སུ་ཤོར་ན་ནི་ག་ག་ལ་ད་ཉེས་པ། ཤོར་ན་ར་ཉེས་པ་མ་ནི་བྱས་ན་ད་ག་རེ་བྱེད་དགོས་རེད། རེད་མགོ་ན་ར། ཁྱོད་རང་ཤོར་ན་ང་དགའ་ཤོས་ཁ་ལག་བཟོ་དགོས་རེད། ང་ཤོར་ན་ཁྱོད་རང་གི་དགའ་ཤོས་ཁ་ལག་ངས་བཟོ་ཡ་ཡིན་པ། ཨོ་ཁེ། ཨོ་ཁེ། ཡིན་ད་ནི་ཅེ་ལེན་ཇི་ཨེག་སེབ་ཊེཌ། ཡ། ང་ཞིག་ཚོར་གི། ཨ་ནི་འགྲིག་མ་རེད། ད་ང་ཚོ་ར་ཨེ་འདྲ་བྱས་འདི་ར་སྐར་མ་གཉིས་འགྲིག་ཡ་ར་སྐར་མ་གཉིས་འདི་ཟ་དེ་འོར་ད། སོ་སོ་ཟ་ཡི་མེད་ལ་ཤོར་ཚར་ད་ར་འདི་པར་ཤོར་ད། ཨ་ནི་གལ་སྲིད་སྐར་མ་གཉིས་ཚང་མ་ཟ་དེ་ན་ར་ཨ་ནི་འདི་ཅི་ལ་ཡང་ང་ཚོ་སྐར་མ་གཉིས་ལེ་མོན་ཟ་དེ་ར་ཨེ་འདྲ་བྱས་འདི་མི་འདི་10 by 10འགྲོ་དེ་ད་སྐར་མ་གཉིས་གཉིས་གཉིས་སུ་གི་སི་ཊོབ་ལ་མ་ལབ་པ་དུ་མི་འདི་ཟ་དེ་ར་ད། ལོ་ང་ཟ་དུས་ཚོད་མར་མ་ལབ་པ་དུ། ང་ཡང་ང་ཡང་འདི། ང་ཟ་དུས་ཚོད་མར་ལབ་ན་ཤོར་ཚར་ད་ཡ། ཨོ་ཁེ། ང་འདི་རྗེས་མ་ཟ་མ་མྱོང་ཊ་རའི་བྱས་མ་རེད། ཨིའུ་ཁོ་ཟ་ང་ཧ་གོ་ང་ཡིད་ཆེས་ཡོད་ཁོ་ཡོད་ཚེ་འདི་ཡག་པོ་ཟ་གོ་ང་ད་ཟ་ཡི་མ་རེད། རྗེས་མ་ཟ་མ་མྱོང་རོགས། ཨོ་ལེ་མོན་ཡིན་གྱི་ཁྲེ་མོན་འདི་ཁ་ཏི་ཡིན་གྱི་ཡོད། རྗེས་ཨ་ད་དང་པོ་ལེ་མོན་བྱེད་གི། གང་ཞིག་ང་ནི་སྙིང་ག་ཞིག་ཨོ་ཁེ། དང་པོ་ལེ་མོན་བྱེད་རོགས། ཁོ་ད་ལེ་མོན་འདི་འདྲ་ཡག་པོ་ཟ་གི། ལེ་མོན་ནི་ངས་ཟ་ཐུབ་ཀྱི་ར། ནེ་ནེ་ག་དེ་ཞུ་ག་དེ་ཞུ། ཨོ་ཁེ། ང་དེ་ཊའི་མིང་འགྲིག་གི་འགྲིག་གི་བྱས་ར་སྐར་མ་གཉིས་འགྲིག་གི། ཨོ་ཁེ། ཨ་ནི་གའི་སི་འདི་ཅེ་ལེན་ཇི་མ་བྱས་ཡིན་ལ་ར་ཡིན་ནི་མིན་འགྱུར་བ། ཨ་ནི་སབ་སི་ཀ་རའིབ། ལའིཀ། ཀོ་མེན་ཊི། ཀོ་མེན་ཊི། བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་ཁྱེད་རང་ཚོ་ཚར་དང་པོ་ལྟ་མཁན་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བ་ཊན་འདི་དང་བེལ་ཨའི་ཀོན་འདི་མནན་རོགས་གནང་། སབ་སི་ཀ་རའིབ་ནས་སབ་སི་ཀ་རའིབ། སབ་སི་ཀ་རའིབ་ནས་སབ་སི་ཀ་རའིབ། ཨོ་ཁེ། ཨིའུ། ཨིའུ་ཟེར་ཡ་ཨ་ཆ། འོན་པ་དེ། ཨ་ནི་ཕ་དེ་དེ་བྱས། ཨེ་མ་ད། ཨོ་ཁེ། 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 ད་ང་ཚོ་སི་ཊར་ཊི་བྱེད་ཡིན་ད་ར། ཨ་ནི་ང་ད་ཤོར་ར་ཡིན། དེ་བྱས་ཡ་ཞིག་ཡིན། འདི་བྱས་ཡ་དེ་གི། ཆེ་འབྲེལ་ཡ་མ་ཀ་མ་ནི་ས་དེ་ནི། ཨོ་ཁེ། དང་པོ་བ་ཨང་ཆེ་བོ་མ་རེད་ག་ག། ཝན། གཅིག་གཅིག་གཉིས། གསུམ། གསུམ། ཨ་མའི་གོ་རེ་ཁ་ཚིག་གི་བཞག་ཨེ་ཟེ། ཀྱེ་ཁ་དེ་འདུག་གི་དེ། ཧུ་ཧུ་ཧུ་ཧུ། ཁག་གི། ཨ་མ། མིག་གི་ཐོག་མ་རེད། ཨེ་ང་ལ། མ་དེ་མེད་ན། ང་ལ་ཐོག་མ་རེད་དེ། མ་དེ་མེད་ཤོད་གོ་ད་བ་ཕ། ཡོད་ཡོད་ན་ཁ་ཐོག་དེ། Oh my god. ཁྱེད་ཚན་པས། ང་ཤི་ས། མ་ལ། ཁྱེད་རང་ཚོ་ཨེ་འདྲ་ཅེ་ལེན་ཇི་རི་ཀུ་ཨེ་སི་ཊི་མ་བྱེད་ཡ། ཨོ་ལ་ལ་ར་ཤ། ང་ཤི་མི་རྒྱ་སུ་ཤུ། མ་ཡོད་པ་ད་ལྟ་གཡུག་ན་འོ་དེ་ད་ཁོ་གཅིག་གཡུག་ཚར་སོང་ང་ད་མིག་ཚ་ན། ཨོ་ཀེ། ངས་སུ་གེ་ད་ཁོ་གཡུག་ན་འོ་དེ་ད་ད་འོ་དེ་ད་ག་འོ་དེ་ད་ཁ་ལ་སེ་འོ་ད། ག་ག་ག་སོ་ཆུ་པ་ཆུ་པ་གི་རི་གོ་ས་དུར་ནི། མགོ་ན་ཀུན་སུ་ག་རེ། སོ་སོ་སོ། མགོ་ན་ཀུན་སུ། སོ་སོ། Oh my god. ཤོར་ས་སོ་སོ་སོ། རའུན་ཌི་དང་པོ་ག་ག་ཤོར་སོང་། རའུན་ཌི་དང་པོ་ང་ཚོ་པོ་ཡིན་ཊི་གཉིས་བྱུང་། Oh my god. ཀུན་སུ་ང་དེ་མིག་གི་དང་པོ་སོ་མ་རེད། ཨའུ། ང་གྲོ་དེ་དེ་ཤི། སྐར་མ་གཉིས་རྫོགས་ཤག་རྫོགས་ག་རེ་ངས་ག་ཡི་ཁྱེད་རང་ཐེངས་སུ་ས་རའུན་ཌི་དང་པོ། རའུན་ཌི་དང་པོ་ཁོ་ཤོར་ས། འདི་ག་ག་ཡ་སོ་ཡོད་ཆུང་པོ་གི་དྲང་པོ་ཞིག་ཡིན་ར་ང་སོ་ཆུང་པོ་རྒྱབ་ནས་ག་ཅིག་རྒྱབ་འོང་དེ། ད་ཨོ་ཀེ་ད་རའུན་ཌི་གཉིས་པ་ལེ་མོན་འདི་ད་ཀོན་ཊི་ནིའུ་ཟེར་ད་མགྱོགས་པོ་མགྱོགས་པོ་བྱས་རེས་བྱས་མ་རེས་བྱས་ན་ནི་ཅ་ལེན་ཇི་འགྲམ་ད། ཨོ་ཀེ་ཞུ་བས། ཞུ་མོ་ང་ད། Oh my god. དགོང་དག་ང་དེ་ཧག་ཏུ་ཧག་ཏུ། ལེ་མོན་ད་ཁོ་ཆོག་ཆོག་ཁོར་ཟེར་ད། དང་པོ་བོ་ཐོབ་ཚ། ང་ཕར་སི་ཊི་པོ་ཡིན་ཊི་གཅིག་ང་ཐོབ། ཁག་དེ་མོ་ཐོབ་སོང་ར་དྲང་པོ་བྱས་མོ་གི་མིག་གི་བཏང་ཐུབ་ང་མིག་གི་བཏང་ཐུབ་མ་སོང་། ཨོ་ཀེ། ཨོ་ཀེ་ད་ང་ཚོ་དེ་ད་ལེ་མོན། ད་ནེག་སི་ཊི་ལེ་མོན་ཐོབ་ས་ཡོད་ག་སྐྱོ། སྙིང་རྗེ་ག་ཅི་ས། མ་རེད་ང་ཡ་གཟུགས་པོ་འདི་ངན་ལ་ར་དེ་ནང་འདི་ཞེ་ཞེ་ས་ཐོབ་མི་འདུག་ཨོ་ཀེ། ཨོ་ཀེ། ཡིན་ད། One, two, three. ལེ་མོན་ལེ་མོན་ད་ལེ་མོན་ཤི་ཡོད་གང་ཤི། ང་ཁ་པོ་ད་ཡོད་ད་ལེ་མོན། ང་ཡི་ཅི་གའུ་མེད། ཡིན་ན་ང་ཟ་ཐུབ་ས་ཅ་ལེན་ཇི། ཅ་ལེན་ཇི་ཏོ་མི་སིས་ག་ག་ཀ་བི་ནི་ཧ་ཏེ། ཡང་ཙམ་ཟ་མ་ཁ་ལ་མར་ད་དི། ཤུན་ས་ཅེ་སི། དེ་ང་གཅིག་ཟེ། ག་རེ་ཟ་ན་ཡིན། དེ་དེ་དུ་འདིར་བཞག་གལ་ཏེ་ཧེ་ཀེ་མུ་ད་ཡིན་ནའང་། ཨ་ལ་ལ་ལ་ང་ཚོ་ད་པུར་ཁ་པུར་ཟེར་ཚོ་ད་ཨ་ཤི་ནུ་ཨ་ག་ག་ཚོ། Oh my god. སྐར་མ་གཅིག་མ་ཡིན་འདུག་ཚང་མ་ནི་ཟ་བ་ར་ད། ཟ་དེ་འགྲིག་གོ་ར་མ་ཁྱོད་ཚང་མ་རྫོགས་བྱས་མ་ད། ཡང་ནེག་སི་ཊི་ཡོད་ད། ཡོད་མ་ཡོད། ཡོད། ད་དེ་ཆ་ལ་ཡིན་ར་ར་ནེག་སི་ཊི་མེད་ན། ང་དེ་ཟ་ཡིན་པ་ར་ནི། ཅིག་རྫོགས་ཚར་རེད། ང་དགའ་བོ་ཅིག་མེད་ད། ནམ་རྒྱུན་ང་ལེ་མོན་ཁ་བོར་རྒྱག་མེད། ང་ནམ་རྒྱུན་ཡང་རྒྱག་ཆུ་ཚང་མཉམ་པོ་གཏོང་གི་ཡོད་ར་བཊ་ཨེ་ཏེ་ད་ཟ་མེད། ཁོ་ཟ་ལར་ཟ་ལར་མཉམ་དུ་ཡོད་གཉིས་པ་ཟ་ལར་པོ། སྐྱུ་ཁྲེ། སུ་པིན་འདྲ་བོ་ནི་དངོས་གནས་ང་ཟ་ཟ་མ་ར་སྐྱུར་མ་ལ་ང་དེ་སི་དགའ་བོ་ཡོད། ངེད་སོ་བོར་མ་ཡར་མི་རྒྱུ་ཡ། སོ་རྒྱག་མ་རེད་སོ་རྒྱག་རེད། སོ་མ་ཡར་ཡག་པོ་མ་རེད། ཨ་ནི་མ་རྡོག་རྡོག་འགྲོ། སྐར་མ་2་རྫོགས། Oh, no, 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 no. ཁམ་བུ་རེད། ཚར་ལ། ཚར་ལ་སྐར་མ་2། ཁྱོད་རང་ཤོར་སོང་ནས། ང་ཐོབ་ད་ག་ནས། ནས། ད་དུ་ནས། ཨ་མ། ངས་ད་བྱ་འདུག་ཨ། ཨ་ནི་མ་རེད། རེད། ངས་ནས་ཀྱི་རང་ལ་ཟ་ཡོད་པ་སུ། ངས་རེད། ངས་རང་ལ་ཟ་ཡོད་ཐོབ་ཡོད་ཡོད། རོ་ཚ་བ་ཞིག་ཡོད་པ་ར་ང་ཚོ་དང་པོ་སྐད་ཆ་དེ་ག་འདྲ་ལས་ཟ་དེ་འོ་ལ་བ་སུ་སི་ཊོབ་ལབ་ན་ནི་འོ་དེ་ཤོར་གོ་ལ་བ་ཞེ་པོ་འཇམ་ང་སི་ཊོབ་ལ་ང་ཡི་ལབ་མེད་ང་ཡི་བ་ཅི་ཤོར་མེད་ལ་ང་ཟ་ཟ་ང་དེ་ཀ་ཅི་ཀམ་པི་ལིཊ་ཟ་གཉིས་བ་གཉིས་ཆགས། མོ་ཡ་ངས་བྱ་ག་ཡོད་མ་ཡོད་མ་ཡོད་མ་ཁོ་རང་ཤོར་ཚར་ཁོ་ངས་བྱ་ག་ཅི་ད་བྱ་ག་ཟ་ཡོད། ཁྱོད་ཅི་ད་བྱ་ག་འདུག་ཨ། ཨེ་ནས་ཨེ་ནས་ད་ང་ཆོབ་ཆོབ་ཁོ་རང་མིག་སར་རེད་ད། ང་དེ་གསུམ་ཟ་ཟ་གསུམ། འདི་ད་ང་འདི་ད་ང་ཨེ་སེབ་བྱིང་མེད་ད་ང་མ་རབས་བྱིང་མེད། ང་ཐོབ་ད། Okay, whatever. ཁོ་ཐམ་ད། ད་ག་ཇེ་རེད་ང་གཉིས་ཚར་ར། ཚར་རེད་ད། ད་ཕའི་ནལ་ཌི་སི་ཤན་ཅིག་དགོས་ར་ནི་གཅིག་གཅིག་མ་ཐོབ་མེད་ཨ་ནི། གཅིག་གཅིག་ཐོབ། ད་ག་དེ་ཟེར་རེད་ད། ག་དེ་རེད་མེད་ཀྱི། ཨེ་ད། ཨེ་ད་ད་ར་ང་གཉིས་ཡ། ཚེ་མགྱོགས་ཚེ་ཏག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 ་སོ་གེར་ད། ཨོ་ཁེ། ལག་པ་ལག་པ་འཛུགས་བཞག་ང་འདི་འདི་བ་འདི་འདི་ནང་ལ་འབྲུ་ཟ་ཡ་མ་རེད། ད་ཁྱོད་ཡོག་ལ་མིག་བྱས་ངས་ཧ་གོ་གི་ཡོད། རེད། ཨེ་ཅག་པ་ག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 ་ཁོ་ར་ད་བས་ཅིག་ཊའི་ཊའི་ཅིག་ད་ང་གཉིས་ར་ཨི་ག་སི་ཨི་ག་སི་འདྲ་བོ་ཅིག་སོ་རྒྱག་ཡིན་ར། ཨ་ནི་མིག་ཐུག་དེ་ལྟ་ཡ་ད། ད་རང་དང་པོ་དེ་ང་གཉིས་ཀ་གཅིག་གཅིག་ཆགས་སོང་། ངས་ནི་ལ་ཁ་དེ་ག་ཅིག་ང་ཐོབ་རེད་ལེ་མོན་ག་ཅིག་ཁོ་ཐོབ་རེད་ད་འདི་ཕའི་ནལ་ཌི་སི་ཤན་རེད་ད་ལོ། ཨོ་ཁེ། ག་ཅང་ཅི་རིང་བྱས་མི་སོ་རྒྱག་འོར་ད་ཡ། ཨེ་ཁ་ཨེ་འདྲ་བྱེད་བ་ད་མི་ཡ་ཡོད་མ་ད་སོ་སོ་ཚང་མ་ཡང་མི་ཡོད་ད་ལ་ད་འོ་དེར་ད་ཅ་ལེན་ཇི་ངེ་ལན་ད་སོ་རྒྱག་ཡ་ད་གང་ང་སྟེ་འོར་ད་མ་མིང་ངེ་སོ། ཨོ་ཁེ་ཨོ་ཁེ། ཅང་འདྲ་ཨ་མ་ཉུང་ཉུང་ཅིག་ཀྱེ་དེ་དོ་བ་རེད་དེ་དོ་དེ་དོ། ཨོ་ཁེ་ཡིན་ད། One, two, three. ཨ་ཡིན་ཟེར། ཁོ། དེ། སོ་རྒན་མ་ནི། སོ་རྒན་མ་ནི། སོ་རྒན་སོ་རྒན། ཡ། ཁོ་ཧེ་ཅག་ང་དེ་ཁོ་སོ་རྒན་དེ་ཁོ་དུ་ཅི་ཅི་ཅི་སོ་རྒན་ཡོད་མི་སོ་རྒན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 ་དེ་སའི་པེ་རྒྱའོ། དེ་དེ། ཡོ་ཡོ། ཨ་དེ། དེ་དེ་ད་ད་ང་ད་འོ་ར། ག་འདི་མང་བ་དུ་ཡ་ལ་དེ་གཅིག་ལ་དེ་ཡ་དེ་ཡོད་མ་ད་དེ་སོ། ཅི་དྲིན་ཆེ་མ་སོ་ཡ། ཨ་རེ། ཨོ་ཁེ། ཨིན་ག་ཨོ་ཁེ། ག་ག་ག་ཧེ་ཆུ་མོ་དོ། ང་ཡ་མང་རུ། ཨ། ག་ག། ད་མི། ང་ཡོང་ས་མ་རེད་ཀྱེ། ང་ཁོ་མ་ཡིན་པ་དང་ང་ཤོར་ལེགས་རེད། ག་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 ཡིན། ཡང་གི་ཅིག་ལ་ཤ་སོ་རྒྱ། སོ་ཁ་ལུག་ར་མུག་འགྲོ་མུག་འགྲོ། འགྲོ་འགྲོ་སོ་རྒྱ་མ་མི། མཉམ་དུ་མི་འགྲོ་བ། ག་ཝ། ད་ཡོང་ས་མ་རེད་ཀྱེ། ང་ཤོར་མ་སོང་ང་ར་ཟོས་མེད། ཤོར་སོང་ད། ང་ཤོར། ད་ཨ་ནི་མ་ཤོར་ན་ས་འོག་ད། ང་ཁྱོད་ར་ཟོས་འདོད་ད་ཡ། ང་ཟ་གི་ཡ། ང་ཟོས་ཡིན། ཡོད་མ་ད་ཡོད་ན་འོ་ད་ང་གཉིས་ཀ་འོ་ད་ཡ་ལ་ད། ང་ཏིས་སི་ཟས་ག་ཅི་ང་ཏིས་ཟ་བ་ར་འགྲིག་གོ་ར་ད། ཧ་རུ་མ་རེད་ཧ་རུ་མ་རེད་ཧ་རུ་མ་རེད། ཤོར་ཤོར། ཁྱོད་ཟ་མ་ཟ་ད་ཁྱོད། ང་སོ་གཉིས་གསུམ་རྒྱ་ཡིན། ངས་མི་ལངས་ས་ང་ཟ་ཡི་ར་ཁྱོད་ཁྱོད་ཚོ་རྒྱ་དེ་ན་ང་ཡི་ཅ་ལེན་ཤོར་མ་ར། ཤ་ཡ་ཟེར་དེ་ཡོད་མ་རེད། ཨོ་གའི་སི་དགོངས་དག་ཡ་ཡིན་ནས་ཡག་པོ་འདུག་ཅེ་ལེན་ཇི་དེ་ཡ། ཨ་ནི་ཨེ་འདྲ་རེན་ཆ་ཡོད་མེད་ཧ་མ་སོང་བ། ཁ་དེ་ཡོད་ཞུ་མ་སོང་འདུག་ཡ། ཨ་ནི་ཁྱེད་རང་ཚོ་གི་རི་ཀུ་ཨེ་སི་ཊི་བྱེད་རྒྱུ་དེ་ང་ཚོ་འགྲུབ་ཡོད་པའི་རེ་བ་ཡོད། ཡ། ཨ་ནི་ད་རུང་ཁྱེད་རང་ཚོ་རི་ཀུ་ཨེ་སི་ཊི་དེ་འདྲ་ཡང་ང་རང་གཉིས་ཀ་པལ་ནི་ག་འདྲས་བཏང་ང་ཐུག་འདུག་ཅེ་ལེན་ཇི་ག་འདྲས་འདྲ་བོ་འདྲ་བཏང་ང་ཐུག་འདུག་ཁྱེད་ཚོ་བ་ལ་བྱེད་རོགས་གནང་། ང་ལ་ཡིན་མིན་ནི་ཀོ་མེན་ཊི་བྱེད་རོགས་གནང་རོགས། ཨ་ནི་ད་ཁག་དེ་ཅེ་ལེན་ཇི་དང་ལེ་མོན་ཅེ་ལེན་ཇི་ཚར་རོགས། ཨ་ནི་ལྟད་མོ་ག་འདྲས་བྱུང་སོང་རོགས་བ་ལ་ཀོ་མེན་ཊི་བྱེད་རོགས་བྱེད། ལེ་མོན། ཨ་ནི་ཡ་ད་རང་ཡིན། ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ག་འདྲས་བྱུང་སོང་མཆན་བྲིས་རོགས་གནང་། ཨ་ནི་འཛུལ་ཞུགས་བྱེད་རོགས་གནང་། འཛུལ་ཞུགས་མ་རེད། ཚོགས་ཞུགས། ཚོགས་ཞུགས། བྱེད་རོགས་གནང་། ཨ་ནི་གཞན་པ་དམིགས་བསལ་ཁྱེད་ལ་མེད། ཨ་ནི་ཁྱེད་རང་ཚོ་གི་རི་ཀུ་ཨེ་སི་ཊི་བྱས་པ་དེར་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཡ་ག་རང་ཡིན། ཡ། ཨ་ནི་རྗེས་མ་བརྙན་ཐུང་མཇལ་བ་མ་རེད། བའི། རྗེས་མ་བརྙན་ཐུང་མཇལ་ཡོང་། བའི། Gaga family.